རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། རེ་ལྟོས། རེ་ལྟོས་ཟེར་ན། བློ་གཏད་ཡག་དང་རེ་བ་བྱེད་ཡག་གི་དོན་དག་རེད། ངས་དྲ་ལམ་ནས་ལེན་པའི་དཔེ་བརྗོད་ཐུང་ཐུང་འདི། ངས་ཁྱོད་ལ་རེ་ལྟོས་མི་བྱེད། ནད་གཞི་འདི་སངས་དྲག་གི་རེ་ལྟོས་ཟད་པ། སྨན་པ་ལ་ནད་གསོ་བའི་རེ་ལྟོས་ཆག་དཔེ་བརྗོད་གཞན་པ་སྟེ། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་ཞལ་ནས། བདག་ནི་བདག་གི་མགོན་ཡིན་གསུངས་པ་ལྟར། ང་ཚོས་གཞན་ཞིག་ལ་རེ་ལྟོས་བྱས་ཏེ་སྡོད་རྒྱུ་མ་ཡིན་པར། རང་ཉིད་ཀྱི་རྐང་བའི་ཐོག་ཏུ་རང་ཉིད་ལངས་ཏེ། རང་དོན་རང་གིས་སྒྲུབ་དགོས་པའི་དུས་བབ་ཡོད་པ་ཤེས་དགོས། དཔེ་བརྗོད་གཞན་པ་སྟེ། ཐེ་ཝན་མི་མང་ལ་བསམ་ཚུལ་དྲིས་ནས་ཞིབ་འཇུག་བྱས་པ་ལྟར་ན། ཐའེ་ཝན་པ་བརྒྱ་ཆ་60་ཙམ་གྱིས་ཨ་མེ་རི་ཀས་རྒྱ་ནག་ལ་འཐབ་རྒོལ་བྱས་ནས་ཐའེ་ཝན་ལ་དམག་རོགས་བྱ་རྒྱུའི་རེ་ལྟོས་འཆང་ཡོད་པའི་གནས་ཚུལ་ཐོན་འདུག་དཔེ་བརྗོད་གཞན་པ་སྟེ། ང་ཚོས་རང་གི་ཁྱོ་ག་དང་ཆུང་མ་ཕན་ཚུན་གཅིག་གིས་གཅིག་ལ་རེ་ལྟོས་ཆེ་དྲགས་པ་ཡོད་སྟབས། གཉིས་ཀས་འདོད་པ་བཞིན་ཕན་ཚུན་ངོས་ལེན་དང་སྐྱིད་པོའི་སྒོ་ནས་འབྲེལ་བ་ཡུན་གནས་ཐུབ་རྒྱུ་ཁག་པོ་རེད། ངས་སོ་སོ་བཟོས་པའི་དཔེ་བརྗོད་དེ། ཤེས་ཡོན་ཟེར་ཡག་འདི་གཙོ་བོ་སོ་སོས་འབད་བརྩོན་ལ་བརྟེན་ནས་སྒྲུབ་དགོས་པ་གཅིག་མ་གཏོགས། བླ་མ་དང་དགེ་རྒན་ལ་རེ་ལྟོས་རྐྱང་རྐྱང་བྱས་ནས་སོ་སོའི་སློབ་སྦྱོང་གི་འཆར་གཞི་དེ་སོ་སོས་བཀོད་སྒྲིག་སྤུ་ཙམ་ཡང་མ་བྱས་པ་ཡིན་ན། ཤེས་ཡོན་ངོ་མ་དེ་རྒྱུད་ལ་སྐྱེ་གི་མ་རེད། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་འཛེམ་ཟོན་མ་བྱས་པར་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།